གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་ཐོག་མར་ཚང་མ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ང་རུ་བརྒྱ་ཤོག་12། ང་ཚོའི་མཆོད་ཡོན་སྦྱིན་བདག་ཚང་མ་ང་གོང་མ་ནས་གསུམ་པ་ཅིག་འབྲེལ་བ་མང་པོ་ཞིག་ཡོད་དེ་ན། གཞོན་པ་ཁོ་རང་འདི་རུ་སླེབས་ཏེ་དཔེ་ཐད་པོ་བྱུང་། ངེད་ཅག་ཚང་མ་མཇལ་ཏེ་དཔེ་དགའ་པོ་བྱུང་། གཏིང་ནས་ངེད་ཅག་ཚང་མ་ཁམས་བཟང་འདུག་བདེ་མོ་འདུག་དཔེ་ང་རང་བློ་བདེ་པོ་འདུག་འོ་ཐུགས་རྗེ་ཆེ། ད་ང་ཁོ་ད་འདི་རུ་རྒན་གཞོན་མང་པོ་ཞིག་ཡོད་སྐབས། དེ་ནས་ཁོ་རང་ད་རྒན་པ་ཐམས་ཅད་ཀྱི་ཆོས་བྱེད་སྟངས་ཅིག་དང་མི་ཚེ་འགྲོ་ལུགས་སྐྱེལ་སྟངས་ཅིག་གཞོན་པ་ཐམས་ཅད་ཀྱིས་དེ་ནས་ཁོ་རང་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ཚར་བའི་རྗེས་ལ། དེ་ནས་ནང་པ་སངས་རྒྱས་པའི་བསྟན་པའི་རྗེས་སུ་འཇུག་དེ་ནས་ཁོ་ཚོ་གི་མི་ཚེ་འགྲོ་ལུགས་འགྲོ་སྟངས་ཅིག་དང་། དེ་ནས་ཆོས་བྱེད་སྟངས་ཅིག་ད་ཆོས་དང་འཇིག་རྟེན་མཉམ་དུ་འགྲོ་དགོས་རེད། ང་ཚོ་ཆོས་བྱེད་དགོས་རེད། འཇིག་རྟེན་བྱེད་དགོས་རེད། འཇིག་རྟེན་པ་རེད་པ། ད་ཆོས་པ་ཅིག་ཡིན་ན་དེ་ནས་ཁོ་རང་ཆོས་མ་གཏོགས་ཁ་སྐད་བྱེད་དགོས་མེད་རེད། ད་འཇིག་རྟེན་པ་ཅིག་ཡིན་ཚར་བའི་རྗེས་ལ་དེ་ནི་ལྷག་པར་དུ་ལོ་གཞོན་ཐམས་ཅད་ལ་སློབ་སྦྱོང་དེ་དཔེ་མི་སྲིད་ཁག་ཆེན་པོ་རེད། སློབ་སྦྱོང་མཉམ་དུ་ང་རང་ཚོ་བོད་ཀྱི་རིག་གཞུང་དང་དེ་ནི་བོད་ཀྱི་ཆོས་བརྒྱུད་དེ་དེ་ནི་ཁོ་རང་ཕར་མ་ཉམས་པ་ཅིག་ཆོས་བྱས་ཏེ་དཔེ་མི་སྲིད་ཁག་ཆེན་པོ་ཞིག་རེད། གལ་ཏེ་འཇིག་རྟེན་གྱི་སློབ་སྦྱོང་ད་ཁོ་རང་སའེན་སི་དང་དེ་ལ་སོགས་པ་འཇིག་རྟེན་གྱི་སློབ་སྦྱོང་ད་སི་ཀུལ་དང་ཀོ་ལེཇ་ལ་ཕྱིན་པ་ཡིན་ན་ཡང་ཆོས་དེ་ཡག་པོ་ཞིག་ཧ་མ་གོ་ན་དེ་ནི་སེམས་རྒྱུད་དེ་དུལ་ག་མ་ལ། སེམས་རྒྱུད་མ་དུལ་ན་དེ་ནི་ཉོན་མོངས་པ་ཁོ་རང་ཕར་འདྲ་མི་འདྲ་སེམས་ལ་ཤར་ཡོང་སྟེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་འདྲའི་མང་པོ་ཞིག་འཆར་ཡོང་སྟེ། དེ་ནས་རང་མ་སྐྱིད་གཞན་མ་སྐྱིད། དེ་ནས་སྤྱི་ཚོགས་མ་སྐྱིད་ལུང་པ་མ་སྐྱིད། སུ་ལའང་སྐྱིད་པོ་འཁོར་བ་ཁམས་གསུམ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་དེ་ནང་ནམ་ཡང་ཁོ་རང་ཐར་དུས་མེད་པ་ཞིག་དུས་ཚོད་ཅིག་ཡོད། ད་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བའི་ཐབས་སུ་དེ་ནི་དམ་པའི་ཆོས་ཤིག་མ་བསྒྲུབས་ན་ཐར་ལམ་ཐབས་ཁོ་རང་ཡོད་མེད་ག་ཁོ་རང་། དེ་གསུངས་པ་དེ་ནི་ད། ཁམས་གསུམ་འཁོར་བ་ལས་སྡུག་བསྔལ་སུའང་འདོད་དེ་མེད་ཀ། བདེ་བ་འདོད་མཁན་རྐྱང་ཡིན་ན། ད་སྡུག་བསྔལ་མ་འདོད་དེ་བདེ་བ་འདོད་པ་ཞིག་ཡིན་ན་དེ་ནི་དམ་པའི་ཆོས་ཤིག་མ་བསྒྲུབས་ན་འགྲོ་ས་སྐར་མ་གང་མེད་དེ། དེ་གསུངས་པ་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་ད་ལོ་ལ་དྭགས་ཕེབས་ཟླ་བ་གཅིག་དང་ཕྱེད་ཀ་བཞུགས་འདུག་དེ་རྒྱལ་བ་རིན་པོ་ཆེ་ཅི་གསུངས་འདུག་ཚང་མ་ལ། ཁོ་ན་དེ་ནི་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་ནས་ཡང་དུ་ད་ག་རུ་ཕེབས་ན་ཡང་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་གསུངས་འདུག་བ། ད་དེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་ག་རྒྱལ་བ་རིན་པོ་ཆེ་ཁོ་རང་པ་དེ་གསུང་རྒྱུ་མཚན་དེ་དེ་ནི་དགོས་པ་མེད་དེ་ཐོག་ནས་གསུངས་དེ་མ་ན་དགོས་པ་ཆེན་པོ་ཞིག་ཡོད་དེ་གསུངས་དེ་ཡང་ནས་ཡང་དུ་དེ་ཡང་ལ་དྭགས་ཀྱི་ཕྱོགས་དྲུག་ག་རུ་ཕེབས་ན་དེ་ནི་རྡ་རམ་ས་ལ་བཞུགས་ན་ཡིན་ནའང་འདྲ་ཕྱི་རྒྱལ་ལ་བཞུགས་ན་ཡིན་འཛམ་བུ་གླིང་ག་རུ་ཕེབས་ན་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ད་ཁོ་རང་ནོར་བུ་ཙོགས། ང་ཁོ་སེམས་ཀྱི་ནོར་བུ་ངོ་མ་དེ་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ཅི་ཕེ་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་ན་དེ་ཉོན་མོངས་པ་དེ་ནི་ཉོན་མོངས་པའི་དབང་དུ་འགྲོ་བ་མེད་ཀ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་དེ་ནི་ང་ཁོ་མི་སེམས་དེ་ཉོན་མོངས་པའི་དབང་དུ་སོང་། དེ་ཉོན་མོངས་པའི་དབང་དུ་འགྲོ་ཚར་རེ་རྗེས་ལ་དེ་ནི་ཁོ་རང་སྡུག་པ་ཅིག་མ་ནི་ཡག་པ་ཅིག་བཅོས་ཐབས་རྩ་བ་ཉིད་མེད་དེ། སྡིག་པ་ཞིག་མ་ནི་སྡིག་པ་མི་དགེ་བ་ཞིག་མ་ནི་དགེ་བ་ནམ་ཡང་ཁོ་རང་ཡོང་ཐབས་མེད་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན། དེའི་ཕས་ཁོ་རང་པ་ཡང་ཡང་དུ་ཁོ་རང་ད་ནང་པ་སངས་རྒྱས་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། དེ་ནི་ད་སྙིང་རྗེ་ག་འདྲས་སེ་སྒོམ་དགོས་འདུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ག་འདྲས་སེ་སྒོམ་དགོས་འདུག་དེ་ནི་བཟོད་པ་ག་འདྲས་སེ་སྒོམ་དགོས་འདུག་དེ་ཚང་མ་རྒྱུ་མཚན་ཅི་ལ་གསུངས་ཏེ་ཡོད་ན་ཟེར་ན། རང་ལ་བདེ་བ་གཞན་ལ་བདེ་བ་རང་གཞན་གཉིས་ཀྱི་དོན་ཁོ་རང་བདེ་བའི་དོན་དུ་སྒྲུབ་བྱ་བ་དེ་བས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དཔེ་མི་སྲིད་པའི་དོན་ལས་ནོར་བུ་རིན་པོ་ཆེ། ད་བྱང་ཆུབ་ཀྱི་སེམས་ང་ཁོ་སེམས་ཀྱི་ནང་གི་ནོར་བུ་ཡོད་ན་མེད་ན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ང་ཁོ་ཁོ་རང་ཕ་དེ་ནི་རྒྱུད་ལ་སྐྱེས་པ་ཡིན་ན་དེ་ནི་ནོར་བུ་དེ་རྙེད་དེ་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མ་སྐྱེས་ན་ནོར་ལོངས་སྤྱོད་ཅི་ཕྱུག་པོ་ཡོད་ན་ཡང་བདེ་བ་དེ་ཡོང་ཐབས་མེད་དེ་ལ་ཁོ་རང་། སྒོར་མོ་ཀ་རོར་མང་པོ་བདག་པོ་ཞིག་ཡིན་ནའང་སེམས་དེ་ལ་བདེ་བ་གཏིང་མེད་ཀ། ད་དུང་ཁོ་རང་པ་མ་ཚིམ་པ་དང་མ་འགྲིག་པ་དང་མ་ངོམས་པ་དང་། དེ་ནི་ཁོ་རང་འཁོར་བ་སྡུག་བསྔལ་རྒྱུན་ཆད་མེད་པ་ཞིག་ཚེ་འདི་བར་དོ་ཕྱི་མ་ཚང་མ་ལ་ཁོ་རང་འོ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཁོ་རང་རྒྱུད་ལ་སྒོམ་མ་ཐུབ་ན། དེ་ནི་ཉོན་མོངས་པའི་དབང་དུ་སོང་སྟེ། ད་ཉོན་མོངས་པ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་དེ་ལ་སོགས་པ་ཉོན་མོངས་པ་84000། ཁོ་རང་ད་བསམ་གྱིས་མི་ཁྱབ་པའི་དེ་རིང་ཉིན་མཚན་དུས་དྲུག་ཏུ་ང་ཁོ་སེམས་དེ་ལ་ལྟོས་དང་། སེམས་བཟང་ང་ཟེར་ངེས། ད་ཡང་ན་ཁོ་རང་ཨ་བོ་མ་འགྲུབ་པའི་སྡུག་བསྔལ། ཨི་བོ་མ་འགྲུབ་པའི་སྡུག་བསྔལ། དེ་འགྲུབ་ན་གཅིག་གིས་འཕྲོག་གི་སྡུག་བསྔལ། ཡང་ན་བསགས་མ་ཐུབ་པའི་སྡུག་བསྔལ། བསྲུང་མ་ཐུབ་པའི་སྡུག་བསྔལ། དེ་ནས་དགྲ་བཏུལ་མ་ཐུབ་པའི་སྡུག་བསྔལ། གཉེན་སྐྱོང་མ་ཐུབ་པའི་སྡུག་བསྔལ། རྫོགས་ལམ་མེད་མཁན་ཅིག་ཡོང་འདུག་བ། སེམས་མི་ནང་དུ། ཉིན་མོ་ལྟར་ལོས། མཚན་གཉིད་ལམ་ལ་ཡང་ཁོ་རང་ཡོང་འདུག་བ། མཚན་གཉིད་ལམ་ལ་ཡང་ཁོ་རང་པ་དགྲ་ཞིག་མཐོང་ན་དེ་ལ་ཞེ་སྡང་སྐྱེ། གཉེན་ཞིག་མཐོང་ན་དེ་ལ་ཆགས་པ་སྐྱེ། ཨོ་ད་དེ་ནི་ཆགས་སྡང་གཉིས་དེ་འཁོར་བའི་རྩ་བ་ཡིན། འཁོར་བ་ཟེར་མཁན་དེ་ཆགས་སྡང་གཉིས་ལ་ཐུག་སྡོད་པ། ཆགས་སྡང་གཉིས་ལས་ལོགས་སུ་གྲུབ་པ་འཁོར་བ་ཞིག་མེད་དེ་ནོ། འཁོར་བ་ཕྱི་ལོགས་ནི་མེད་དེ་ནོ། འཁོར་བ་ནང་ནས་ཡོད་དེ་ནོ། གསུངས་པ་དེ་ནི་རང་གི་སེམས་དེ་དུལ་དགོས་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ཡིན་ན་ཆགས་སྡང་རང་བཞིན་གྱིས་དུལ་འགྲོ། ཆགས་སྡང་མེད་པའི་ཐབས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་ཆགས་སྡང་འཕེལ་འཕེལ་ལས། ཆགས་སྡང་རྩ་ནས་བཀག་ཐུབ་མེད་དེ། གསུངས་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་དེ་ནས་ཡང་ནས་ཡང་དུ་བཀའ་སློབ་སྩལ་བྱས་ཏེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་མ། བྱང་ཆུབ་ཀྱི་དགོས་པ་རྒྱུ་མཚན་ཆེན་པོ་ཞིག་ཡོད་དེ་གསུངས་ཏེ་ཡིན་ནའང་མ་ནི་ཁོང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་བཅུ་པ་ལ་གནས་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ། ཡང་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན། ཁོ་རང་དེ་འདྲའི་བཞུགས་བསྡད་ན་གསུངས་པ་དེ་དགོས་པ་རྒྱུ་མཚན་ཆེན་པོ་ཐོག་ནས་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་གསུངས་ཏེ། ད་དེ་ཁོ་རང་ད་ལྷག་པར་དུ་ད་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སུ་ལ་དགོས་ས་ག་བྱས་ན། ཚང་མ་ལ་དགོས་ས་ག། རྒན་པ་ཞིག་ཡིན་ནའང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོས་ས་ག། དར་ལ་བབས་པ་ཅིག་ཡིན་ནའང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོས་ས་ག། གཞོན་སྐྱེས་སྤུ་གུ་ཅིག་ཡིན་ནའང་ཁོ་རང་སྙིང་རྗེ་དེ་ང་ཁོ་ཆུང་ཆུང་ནས་བསླབ་འདུག་ག། འབུ་ཅིག་མཐོང་ན་འབུ་དེ་མ་བསད་ཨ། འབུ་བསད་ན་སྡིག་པ་ཡོད་ག། ཨོ་དེ་ཚང་མ་ཆུང་ཆུང་ནས་གསུངས་པ་ཅིག་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསླབ་པ་སོང་། དེ་ནས་ཆེན་པོ་ཆགས་ས་ནས་རང་བཞིན་གྱིས་དེ་ནས་ཁོ་རང་རང་འགྲོ་བ་ཡིན་ནའང་འདྲ། བསྡད་པ་ཡིན་ནའང་འདྲ། སྤྱོད་ལམ་རྣམ་པ་བཞི། ཟ་ཉལ་འགྲོ་འདུག་ག་འདྲའི་གི་དུས་ལ་ཡིན་ན་ཡང་དེ་ནི་ཁོ་རང་སྙིང་རྗེ་དེ་མ་འདྲེས་ལ་སེམས་དེ་ལ་རང་བཞིན་གྱིས་ཅིག་ཡོད་དེ། ད་དེ་གསུངས་པ་ཁོ་རང་དེ་ནི་ལྷག་པར་དུ་དེ་ནི་ད་བོད་གངས་ཅན་གྱི་ལྗོངས་ཧི་མ་ལའི་རི་རྒྱུད་དེ་ཐམས་ཅད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཤ་སྟག་ཡིན་དུས། དེ་ནས་ཁོ་རང་ཕར་ག་དུས་ཡིན་ནའང་དེ་ཕྱི་རྒྱལ་པ་ཚང་མ་ཟེར་འདུག་བ། བོད་པ་ཟེར་མཁན་ཚང་མ་སྙིང་རྗེ་འདུག། ཁོ་རང་ཕར་སྙིང་རྗེ་ད་རྒྱུད་ད་སེམས་ཅན་ཚང་མ་ལ་ཡོད་དེ། ཡིན་ནའང་ཁོ་རང་ད་བོད་གངས་ཅན་གྱི་ལྗོངས་སུ་དེ་ནི་བླ་མ་སྐྱེས་བུ་དམ་པ་དཔེ་མང་པོ་ཕེབས། དེ་ཐམས་ཅད་ཡང་ནས་ཡང་དུ་ཁོ་རང་བཀའ་ཆོས་སྩལ། བཀའ་སློབ་སྩལ། དེ་ནི་ང་ཁོ་རང་ཚང་མས་མ་ཎི་ཁོ་རང་མ་ཎི་མ་བགྲང་མཁན་ཅིག་ནང་པ་སངས་རྒྱས་པ་ཕལ་ཆེ་བ་མེད་དེ་ནོ། ནང་མ་ཎི་བགྲང་། དེ་ནི་ལྷག་པར་དུ་དེ་ནི་ཁོ་རང་སྔ་འགྱུར་རྙིང་མ་དུས་ཚོད་སྐྱོ་པོ་འདི་ལ་དེ་ནི་ཁོ་རང་པ་སངས་རྒྱས་ཐམས་ཅད་ལས་ཀྱང་བཀའ་དྲིན་ཆེ་བ་དེ་ནི་གུ་རུ་རིན་པོ་ཆེ། ད་གུ་རུ་རིན་པོ་ཆེ་གསོལ་བ་འདེབས་བྱེད་དེ་དཔེ་ཁག་ཆེ་ཡོད། དེ་ནི་བོད་གངས་ཅན་གྱི་ལྗོངས་ལ་གལ་ཏེ་གུ་རུ་རིན་པོ་ཆེ་ཕེབས་མེད་ན། གུ་རུ་རིན་པོ་ཆེ་མ་ཕེབས་གོང་ལ་བོན་པོ་ཡིན་ནོ། ངོ་ཚང་མ་བོན་པོ་ཡིན་ནོ། བོན་པོ་ཟེར་མཁན་དེ་འཚེ་བ་ཆོས་སུ་སྨྲ་བ། དེ་ནས་ཁོ་རང་པ་ར་ལུག་སེམས་ཅན་བསད། དེ་ཁོ་རང་པ་དེ་ནས་ཚེ་ཐར་གྱི་ཚེ་རིང་པོ་ཡོང་ཆེད་ལ་དེ་ནས་ར་ལུག་སེམས་ཅན་བསད་དགོས་བོན་པོ་ལུགས་ལ། དེ་ཚང་མ་དེ་ནས་གུ་རུ་རིན་པོ་ཆེ་ཕེབས་ཏེ་དེ་ནས་བོན་པོ་དེ་བཏུལ། དེ་ནས་མཁན་ཆེན་ཞི་བ་འཚོ་དང་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་གདན་དྲངས་བོད་ལ། དེ་ནས་མཁན་ཆེན་ཞི་བ་འཚོས་དེ་ནས་དེ་ནས་ཁོང་བྱང་ཆུབ་སེམས་དཔའ་དཔེ་སྙིང་རྗེ་ཆེན་པོ་ཁོ་རང་གི་ཐོག་ནས་དེ་ནས་ཞི་བའི་ཐོག་ནས་གདུལ་བྱའི་བུ་འདུལ་མ་ཐུབ་སྟེ། དེ་ནས་གུ་རུ་རིན་པོ་ཆེ་གདན་ཞུས་ཏེ། དེ་ནས་བོད་ཀྱི་ལྷ་སྲིན་གདུག་པ་ཅན་ཚང་མ་དེ་ནས་གུ་རུ་རིན་པོ་ཆེ་དམ་ལ་བཏགས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཆེན་པོ་བཞེངས། དེ་ནས་དེའི་རྗེས་ལ་དེ་ནས་བོད་བོན་པོ་ནས་དེ་ནས་ཁོ་རང་ནང་པ་ལ་དེ་ནས་གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ་གྱི་ཐུགས་བསྐྱེད་བཟང་པོ་རྒྱ་ཆེན་པོ་དེ་ལ་བརྟེན་ཏེ། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཚུགས། ད་ཉི་མ་དེ་རིང་ཚུགས་པ་བོད་ལ་ཆོས་བརྒྱུད་ཆེན་པོ་བཞི་ཡོད་དེ་ལོ། ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས། དེ་ཐམས་ཅད་གལ་ཏེ་གུ་རུ་རིན་པོ་ཆེ་ཕེབས་མེད་ན་ཅི་ཡང་ཡོང་ལང་མེད་དེ་ལོ། ཡ་རྙིང་མ་མེད་ཀ། ཐོག་མ་ཆོས་ཚང་མའི་འགོ་མ་བོ་སྔ་འགྱུར་རྙིང་མ་ཟེར་ཏེ་རྙིང་མའི་བསྟན་པ་དར་ཏེ། དེ་ནས་དེའི་མཇུག་བ་དེ་ནས་རིམ་པ་བཞིན་དུ་གསར་མའི་བསྟན་པ་དར་ཏེ། དེ་ཚང་མ་དེ་ནི་གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ། དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ཡང་རྡ་རམ་ས་ལ་ལ་གཙུག་ལག་ཁང་ལ་གུ་རུ་སྣང་སྲིད་ཟིལ་གནོན་སྐུ་ཆེན་པོ་ཅིག་བཞེངས་འདུག་བ། ཉེ་ཆར་ཚང་མ་སུ་མཇལ་ལ་ཕེབས་ན་གཟིགས་ཀྱི་ཡོད་ག། དེ་ཅི་བས་བཞེངས་ཟེར་དེ་ན་གུ་རུ་བཀའ་དྲིན་དེ་ཁོ་རང་པ་རྒྱལ་བ་ཡིད་བཞིན་ནོར་བུས་གསུངས་འདུག། གུ་རུ་བཀའ་དྲིན་བརྗེད་སོང་ན་ བོད་པས་གུ་རུ་བཀའ་དྲིན་འཇལ་སོང་ན་དེ་བོད་ལ་སྐྱིད་པོ་མི་ཡོང་ཐག་ཆོད་ཡིན་ན། དེ་ཏན་ཏན་རེད། གསུངས་པ་ཉིད་ཅག་རང་ཚང་མ་ད་ཁོ་རང་ང་ཁོ་ལ་ཐུག་སངས་རྒྱས་ཐམས་ཅད་ལས་ལྔ་བརྒྱ་དུས་ཀྱི་ཐ་མ་འདི་ལ་སངས་རྒྱས་ཐམས་ཅད་ལས་དེ་ནི་ཁོ་རང་པ་ཐུགས་སྲས་མྱུར་བ། དེ་ནི་བྱིན་རླབས་ཤིན་ཏུ་ནས་ཟབ་པ། འོ་དེ་གུ་རུ་རིན་པོ་ཆེ་རེད། གསུངས་པ་གུ་རུ་རིན་པོ་ཆེ་བཛྲ་གུ་རུ་ཉི་མ་རེ་ལ་ཕྲེང་སྐོར་རེ་རེ་ཉུང་ས་ལ། ཡང་ན་ཕྲེང་སྐོར་ལྔ། ཡང་ན་ཕྲེང་སྐོར་10། བཛྲ་གུ་རུ་1000་ས་ལ་སྐར་མ་ཁ་ཅིག་མ་ནི་འགོར་ཁ་མ་ནི། ད་དེ་གསུངས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། ཕན་ཡོན་དེ་མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ། དེ་ནི་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད། དེ་ནས་ཁོ་རང་པ་རྒྱུ་ནོར་ལོངས་སྤྱོད་ཅི་ཚང་མ་ནང་ཕུན་སུམ་ཚོགས་པ་དེ་ཚང་མ་གུ་རུ་གཅིག་བྱིན་གྱིས་བརླབས་ལ་མཆོག་ཐུན་མོང་གི་དངོས་གྲུབ་མྱུར་པོ་ཐོག་ནས་དེ་ནས་ཡོང་བ་གི། གསུམ་པ་དེ་གུ་རུ་རིན་པོ་ཆེ་དེ་བཛྲ་གུ་རུ་བསགས་བྱེད་དང་དེ་ནས་ཚིག་བདུན་གསོལ་འདེབས་བསགས་བྱེད་དཔེ་ཁག་ཆེན་པོ་ཡིན་ནོ་བ་ཡིན། ཉེ་ཆར་རང་ཚང་མ་ཞུ་ཡོད་དེ། དེ་ནས་འདི་རུ་ལྷག་པར་དུ་ཉེ་ཆར་རང་ཕ་གི་འདུ་ཁང་དགོན་པའི་ནང་ལ་ཆ་བཞག་ན་སྔོན་མ་གུ་རུ་སྐུ་བཞེངས་དེ་ལ། གུ་རུ་སྐུ་དེ་ནང་ལ་གཟུངས་གཞུག་བསམ་གྱིས་མི་ཁྱབ་པ་སངས་རྒྱས་འོད་སྲུང་གི་རིང་བསྲེལ། དེ་ནི་གུ་རུ་རིན་པོ་ཆེ་གུ་རུ་བདེ་བ་ཆེན་པོ། སྐྱབས་མགོན་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོང་རང་རང་གིས་བྱིན་གྱིས་བརླབས་པའི་དེའི་ཐུགས་ལ་སངས་རྒྱས་འོད་སྲུང་གི་རིང་བསྲེལ་ཡོད། ངས་ཕུལ་དུས་ཁྱེད་ཅག་ལ་དེར་དཔེ་མི་སྲིད་རྩ་ཆེན་པོ་འདི་གུ་རུ་རིན་པོ་ཆེ་དེ་ཁོ་རང་གསུངས་པ་ངེད་རང་སྨོན་ལམ་ཅི་བཏབ་ན་འགྲུབ་ཆ་ཅིག་དང་། ད་སྨོན་ལམ་བཏབ་པ་བཏབ་ལུགས་ཡོད་ན་སྨོན་ལམ་བཟང་པོ་ཞིག་བཏབ་དགོས་མ་ནས་སྨོན་ལམ་ངན་པ་བཏབ་ནའང་དེ་བའང་འགྲུབ་ཆ་རེད། དེ་སྔོན་ཁོ་རང་པ་རྒྱལ་པོ་གླང་དར་མ་ཟེར་སྨོན་ལམ་ལོག་པ་བཏབ་སྟེ་དེ་ནི་རྗེས་མ་རྒྱལ་པོ་གླང་དར་མ་ལ་སྐྱེས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བསྣུབས། དེ་ནི་འོ་དེ་འདྲའི་བྱུང་འདུག་ག་གསུངས་པ་སྨོན་ལམ་ཟེར་མཁན་དེ་རྒྱ་ལ་ཞིག་བཏབ་ནའང་འགྲུབ་ག་སོག་པོ་ཞིག་བཏབ་ནའང་འགྲུབ་ག་རྟེན་རྩ་ཆེན་པོ་སྐུ་མདུན་གསུངས་པ་རྟེན་རྩ་ཆེན་པོ་སྐུ་མདུན་སྨོན་ལམ་ངན་པ་ནམ་ཡང་བཏབ་ཆེ་མེད་ག་རེད། ལྷག་པར་དུ་ད་རུང་སྨོན་ལམ་བཏབ་ཙ་ནས་གལ་ཏེ་ངས་སྨོན་ལམ་ངན་པ་ཞིག་བཏབ་ཡོད་ནའང་དེ་མ་འགྲུབ་པར་ཤོག་ཟེར་སྨོན་ལམ་བཏབ་དགོས་རེད། གསུངས་པ་ངེད་ཅག་རང་ཚང་མ་ཁོ་རང་སེམས་བསྐྱེད་བཟང་པོ་ཡིད་བཞིན་ནོར་བུ་དཀར་སེར་གྱི་ནང་བཞིན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ། དེ་ནས་ད་དེ་ནས་རྒྱལ་བ་རིན་པོ་ཆེ་དེའང་གསུངས་འདུག་བ། དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ལྟ་བ་སྟོང་ཉིད་དེ་ཁོ་རང་པ་ཟུང་དུ་འཇུག་པ། ད་དེ་ཆོས་ཉམས་ལེན་བྱེད་མཁན་ཅིག་མ་ནི་སྟོང་པ་ཉིད་དོན་ལས་སླ་པོ་ཞིག་ཡང་མ་རེད། ད་ངེད་ཅག་རང་འཇིག་རྟེན་ཕལ་ཆེ་བ་ཚང་མ་ང་ཁོ་རང་ནོར་བུ་ཅི་འདུག་ཟེར་ན། ང་ཁོ་བོད་གངས་ཅན་གྱི་ལྗོངས་སུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ལ། དེ་རུ་སྐྱེ་གི་མི་ཚང་མ་ལ་དད་པ་ཞིག་དགོས། སངས་རྒྱས་ཀྱི་ཆོས་ལ་དད་པ། ནོར་བུ་ངོ་མ་དེ་ཡིན་ན་རེད་དད་པ། དད་པ་ཡོད་ཟེར་བའི་རྗེས་ལ་དེ་ནི་ས་བོན། དད་པ་མེད་པའི་མི་རྣམས་ས་བོན་མེ་ཡིས་ཚིག་པ་བཞིན། དེ་ནི་ཁོ་རང་དཔེར་ན་མྱུ་གུ་སྔོན་པོ་ཞིག་གིས་ཕ་གི་ཁོའི་ས་བོན་དེ་ཚིག་ཡོད་ན་མྱུ་གུ་སྔོན་པོ་སྐྱེ་ཐུབ་ག་མ་ན། དེ་ནང་བཞིན་ཁོ་རང་དད་པ་ཟེར་བ་འདི་ད་ཧ་ལས་པའི་རྩ་ཆེན་པོ། ང་ཁོ་རང་པ། དད་སྐྱེས་བུ་དེ་ནི་དད་པ་ཁོ་ནས་གྲོལ། ཁོ་རང་དད་པ་ཅིག་ཡོད་ཚར་རྗེས་ལ་དེ་ནི་ཁོ་རང་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པ། དེ་ནི་ཁོ་རང་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་དག་ག་དེ་ནི་ཁོ་རང་ཁམས་གསུམ་འཁོར་བ་ལས་དེ་གྲོལ་ག་རྣམ་མཁྱེན་བླ་ན་མེད་པའི་གོ་འཕང་དེ་ཐོབ་ག་དད་པ་ཟེར་མཁན་དེ་དཔེ་ཁག་ཆེན་པོ་ཡིན་ན་ཡོད་པ་ཚང་མ་ཆེ་ཆུང་ག་ཟུག་ཞིག་ཡིན་ནའང་དད་པ་མ་ཉམས་པ་ཞིག་ཆོག་ག་ད་དང་དེ་རིང་དུས་ཚོད་ལ་དེ་ནི་ད་སའེན་སི་དང་དེ་འདྲའི་ཁོ་རང་སློབ་སྦྱོང་བྱེད་མཁན་གཞོན་ནུ་མང་པོ་ཅིག་ཡང་གལ་ཏེ་ཕ་མ་གི་སློབ་སྦྱོང་སློབ་སྟོན་རྒྱ་ལ་མ་བཏང་ན། ཆོས་ཟེར་མཁན་རྩ་ཆེན་པོ་ཡིན་མཁན། རང་རིག་གཞུང་རྩ་ཆེན་པོ་ཡིན་མཁན་དེ་ཚང་མ་མ་བསླབ། མ་བསླབ་ན་དེ་ནི་སྐྱོན་ཆེན་པོ་བྱུང་། དེ་ནི་ཕྱི་རྒྱལ་ལ་བསླབ་བྱ་སོང་། དེ་ནི་དད་པའང་ཉམས། དད་པ་ཉམས་ན་ལས་རྒྱུ་འབྲས་ཡང་དོར་བྱ། ལས་རྒྱུ་འབྲས་དེ་ནི་ཕ་མ་ལ་དེ་ནི་གུས་ཞབས་ཞུ་བ་མ་ན། སུ་གུལ་ཕྲུ་གུ་ནང་ལ་ཡོང་། ཕ་མ་ལ་བརྩི་མཐོང་མེད། ཕ་མ་ལ་གུས་ཞབས་མེད། དེ་ནི་ཁོ་རང་ཌྲག་ལ་སོགས་པ་ཆང་ཨ་རག་ལ་སོགས་པ་དེ་ཐམས་དེ་ནི་ཁོ་རང་པ་ངན་པའི་སྤྱོད་པ་དེ་ཤེས། དེ་ནི་བཟང་པོའི་སྤྱོད་པ་དེ་ཉམས་འགྲོ། འོ་དེ་གསུངས་པ་ཁོ་རང་དད་པ་དང་དེ་ནི་ལས་རྒྱུ་འབྲས་དང་སྙིང་རྗེ་བྱང་ཆུབ་སེམས་དེ་ང་ཁོ་ནང་པ་སངས་རྒྱས་པའི་ཁྱད་དུ་འཕགས་པའི་ཡོན་ཏན་ནི་དེ་ངེད་ཅག་རང་ཚང་མ་ཐུགས་ལ་བོར་རེ་ཟ་སྟེ་མ་ཉམས་པ་ཡང་ནས་ཡང་དུ་ཟ་དགོས་པས། ཁོ་རང་དེ་ནི་སྔ་ཐོག་ཕྱི་ཐོག་ཚང་མ་མ་ཎི་ཕྲེང་སྐོར་ཁ་ཅིག་བཛྲ་གུ་རུ་ཕྲེང་སྐོར་ཁ་ཅིག་དེ་རྗེ་བཙུན་སྒྲོལ་མ། དེ་རྗེ་བཙུན་སྒྲོལ་མ་དེ་དེ་ནི་ཁོ་རང་ལྷག་པར་དུ་འཕྲིན་ལས་ཀྱི་ཁོ་རང་པ་ད། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བདག་ཉིད་ཡིན་གསུངས་པ་དེ་ལ་གསོལ་བ་བཏབ་ན་དེ་ནི་དགེ་རྒན་བར་ཆད་ཞི་བྱེད། ཚེ་རིང་པོ་ཡོང་བྱེད། ནད་མེད་པ། དེ་ནི་ཁོ་རང་ཚེ་འཕེལ་ལོངས་སྤྱོད་རྒྱས་བྱེད་དེ་ཁོ་རང་བསམ་གྱིས་མི་ཁྱབ་པ་བྱིན་རླབས་ཆེན་པོ། རྗེ་བཙུན་སྒྲོལ་མ་དེ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཤིག་བཏང་ནའང་འགྲིག་དེ་ན་ཁོ་རང་སྒྲོལ་མ་21་སྐྱོར་ཤེས་ནའང་འདྲ་མ་ཤེས་ནའང་འདྲ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བ་དེ་ཕྲེང་སྐོར་བརྒྱ། ཕྲེང་སྐོར་གཅིག་ཕྲེང་སྐོར་གཉིས་དེ་འདྲའི་བསམ་པའི་བྱིན་རླབས་ཆེན་པོ་སྒྲོལ་མ་21་བྱིན་རླབས། འོ་དེ་ཉིད་ཀྱང་ཐུགས་ལ་བོར་ཟ། དེ་ནས་ད་ཁོ་རང་པ་ད་གཞོན་སྐྱེས་ཚང་མ་ལས་རྒྱུ་འབྲས་བསླབ་བྱ་དཔེ་ཁག་ཆེ། ཕ་མ་ཐམས་ཅད་ཀྱི་བསླབ་བྱ་དེ་སི་ཀུལ་ལ་བསླབ་ཀ་མ་ན་གི། སི་ཀུལ་ལ་ལས་རྒྱུ་འབྲས་བསླབ་ཀ་མ་ན། ཉིད་ཀྱང་ཧ་གོ་བ་བྱེད། སི་ཀུལ་ལ་ཁོ་རང་པ་སའེན་སི་དང་ ཇོ་གྷ་ར་ཕི་དང་དེ་བོ་མ་ནི་སི་ཀུལ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་བསླབ་ཀ་མ་ནག་དེ་ནས་ལས་རྒྱུ་འབྲས་ཡང་བསླབ་ཀ་མ་ནག་ད་དེ་བསླབ་བྱའི་གཟིགས་མོ་བར་དེ་ཡང་ན་ཁོ་རང་པ་མཁན་པོ་དང་བླ་མ་དེ་ནས་ལྷག་པར་དུ་རང་ཡི་ནང་ཡི་ཕ་མ་རྒན་རབས་ཀུན་ནས་དེ་ནས་ཆུང་ཆུང་ཀུན་ན་ལས་རྒྱུ་འབྲས་དེ་ཡིན་གཅིག་མིན་གཅིག་བསླབ། གལ་ཏེ་ལས་རྒྱུ་འབྲས་དེ་མ་བསླབ་ན་རྗེས་མ་ཕྲུ་གུ་ཆེན་པོ་ཆགས་ས་ནས་ནང་ལ་ཡོང་སྟེ་ཕ་མ་ལ་གུས་ཞབས་མེད་མཁན། དེ་ནས་ཁོ་རང་ཁོ་ནང་ནས་ད་རུང་སྡུག་ག་བཅུག་ན་དེ་ནས་ཐ་མག་འཐུང་ཌྲག་ཟེར་མཁན་དང་དེ་ནས་དུས་ལ་གླེ་ལ་ཌྲག་ཟ་མཁན་3500་འདུག་ལོ། ངའི་རྣམ་ཅོག་ལ་གོ་ཤེས་ལ་ཕྲུ་གུ་3500། ད་དེ་འདྲའི་ངན་པ་བག་ཆགས་འཕེལ་ཤག་ད་ཌྲག་ཟ་བའི་རྗེས་ལ་ཌྲག་གོང་ཆེན་པོ་ཡོད་པ། དེ་ནས་ལས་ཀ་མེད་ན་དེ་ནས་ད་ཌྲག་ཉོས་ཀྱི་པེ་ནེ་དགོས། དེ་ནས་རྐུ་མ་རྐུ། ཇག་པ་བརྒྱབ། དེ་ནས་ཁོ་རང་ད་དཔེར་ན་ང་ཁོ་ལྕོག་ལམ་ས་རིའི་ནང་དེ་བ་ལ་དཔེ་རྐུ་མ་མང་པོ་འདུག་ཟེར་འདུག་བ། ད་དེ་ཙམ་གྱི་གཞོན་སྐྱེས་ཐམས་ཅད་དེ་ནས་ཌྲག་དང་ཐ་མག་ཁ་ཆང་རག་དེ་ནས་མང་པོ་འདུག་ད་དེ་སྤྱོད་པ་ངན་པ་དེ་སྤང་དགོས། དེ་ཡིན་གཅིག་མིན་གཅིག་ཕ་མ་གིས་སློབ་སྟོན་སྤྲད་དེ་མ་ནི་སྤུ་གུ་ལ་སློབ་གྲྭ་ལ་རྒྱ་གར་རི་སློབ་གྲྭ་ན་བསླབ་ཀ་མ་ལ། ད་ཁོ་རང་འདི་རུ་SOS་ན་བསླབ་པ་ཡོད་ན་ངས་མི་ཤེས། ད་གང་བྱེད་མ་བྱེད་ཕ་མ་གི་འགན་ཁུར་རེད། ཁོ་རང་སྤུ་གུ་ལ་ཁོ་རང་ལས་རྒྱུ་འབྲས་བསླབ་བྱེད། སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་བྱེད། ད་དེ་འདྲའི་རྒྱུ་མཚན་ཞིག་ཐུག་པ་སང་དཔེ་ཕྱི་རྒྱལ་ལ་ཆ་བཞག་ན། ད་ཨ་མི་རི་ཀ་ཡིན་ན། ཀེ་ན་ཌ་ཡིན་ན། དེ་ཐམས་ཅད་ལ་དེ་ནི་ཁོ་རང་སློབ་གྲྭ་ལ་སྤུ་གུ་ཁོ་རང་པ་ཆུང་ཆུང་ས་ནས་ལས་རྒྱུ་འབྲས་སྙིང་རྗེ་ལ་སོགས་པ་ཅང་མ་བསླབ་སྟེ་ཕྲུ་གུ་ལོ་14 15 16་ཆགས་ས་ནས་དེ་ནི་དུ་བ་ཁུར་ཏེ་མི་ཟ་བྱེད། དེ་ནས་ཁོ་རང་ཇག་པ་བརྒྱབ་བྱས། ཕ་མ་ལ་གུས་ཞབས་མེད་བྱས་དེ་འདྲའི་སྐྱོན་མང་པོ་ཡོང་འདུག་བ། དེ་གསུངས་པ་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་པ་ད་ཁོང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱང་ཆུབ་སེམས་དཔའི་ནང་ནས་སེམས་དཔའ་ཆེན་པོ་ནང་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུངས་འདུག་ཨ་ང་སྦྱོར་ལམ་ཅིག་ཐོབ་ན་ད་ནི་ད་ཐོབ་དེ་གསུངས་དང་དེ་ཁོང་སངས་རྒྱས་ཡིན་ནོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡིན་ནོ། ས་བཅུ་པ་ལ་བཞུགས་མཁན་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས། སྤྱན་རས་གཟིགས། ཉེ་བའི་སྲས་ཆེན་བརྒྱད་དེ་འདྲའི་རྩ་ཆེན་པོ་ཡིན་ནོ། གསུངས་པ་ཁོང་ཡིན། དེ་ནས་ཁོ་རང་ཕྱི་རྒྱལ་ལ་སུ་ཀུལ་ཚང་མ་སུ་ཀུལ་མང་པོ་ཞིག་ལ་སྙིང་རྗེའི་སྐོར་ལ་ཁོ་རང་ཀ་རི་ཀུ་ལམ་ཞིག་ཕྱི་རྒྱལ་ལ་སློབ་གྲྭ་བཙུགས་པ་མཛད་དེ་རྒྱལ་བ་རིན་པོ་ཆེས། ད་དག་ས་ཧ་ལམ་ཁོ་རང་ཀེ་ན་ཌ་ནང་ལ་ངའི་གོ་ཆེ་ལ་སུ་ཀུལ་400 500་ཞིག་དེ་ནས་ཨ་མི་རི་ཀ་ནང་ལ་སླེབས་པ་ཡོད་སྐབས་ལོ། ད་ནི་ཊེ་ནིང་བཏང་སྟེ་ཕྲུ་གུ་ཀུན་ལ་སྙིང་རྗེ་དང་དེ་ནི་ལས་རྒྱུ་འབྲས་སྐོར་ལ་ཁོ་རང་བསླབ་པ་མཛད་དེ། དེ་ནི་ད་ལོ་ཁ་ཅིག་གི་མཇུག་བ་ད་འགྱུར་བ་ཅི་ཐེབས་འདུག་སྙིང་རྗེ་བསླབ་མཁན་དེ་ལ་འགྱུར་བ་ཅི་ཐེབས་འདུག་སྙིང་རྗེ་མ་བསླབ་མཁན་དེ་སུ་ཀུལ་ལ་ཕྲུ་གུ་ཁྱད་པར་ག་ཚོད་འདུག་ལྟ་ཡོང་ས་ནི། ད་སྙིང་རྗེ་བསླབ་པའི་རྗེས་ལ་ཕ་མ་ལ་བརྩི་མཐོང་གུས་ཞབས་གུས་བཀུར། དེ་ནི་ཁོ་རང་སྤྱི་ཚོགས་ཀྱི་ནང་ལ་ཕྲུ་གུ་དེ་སེམས་པ་བཟང་པོ། དེ་ནི་ཁོ་རང་ཡིན་ནའང་སེམས་པ་སྐྱིད་ད། ད་དེ་མ་བསླབ་མཁན་ཀུན་དེ་ནི་ཁོ་རང་པ་དེ་ནི་སེམས་པ་བུ་སུ་ཏོ། དེ་ནི་ཁོ་རང་པ་དེ་ནི་ཕྲུ་གུ་དེ་ནི་ཌྲག་ཟ་དེ་ཀུན་ནི་དེ་ནི་མི་ཟ་བྱེད། རྐུ་མ་རྒྱབ་བྱེད། ད་དེ་འདྲའི་སྤྱོད་པ་ངན་པ་མང་པོ་ཞིག་ཆགས། དེ་གསུངས་པ་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ཁོ་རང་པ་ཁོང་འཛམ་གླིང་ཞི་བདེ་དེད་དཔོན་ཟེར་འདུག་བ། དགོས་པ་རྒྱུ་མཚན་ཅི་ཡོད། འཛམ་གླིང་འཛམ་བུ་གླིང་ཕྱོགས་ག་རུ་ཕེབས་ན་ཡང་སེམས་ཅན་ལ་བདེ་སྐྱིད་འབྱུང་ཆེད། སེམས་ཅན་ལ་ཁོ་རང་པ་དེ་ནི་བཀའ་སློབ་ཅིག་གསལ་གནང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁག་ཆེན་པོ་ཡིན་པ་དང་། དེ་ནི་སྙིང་རྗེ་བཟོད་པ་དེ་ཚང་མ་ཁོ་རང་པ་མིའི་ཡོན་ཏན་ཁྱད་པར་ཅན་དེ་ནི་སེམས་ཀྱི་ཡོན་ཏན་ཁྱད་པར་ཅན་གྱི་དེ་ཐམས་ཅད་བཀའ་སློབ་གསལ་ཏེ་ན། ད་དེ་རིང་སློབ་གྲྭ་མང་པོ་ཞིག་ལ་ཕྱི་རྒྱལ་ལ་དར་རྐང་བཙུགས་ཏེ་སི་ཀུལ་ལ་སློབ་སྦྱོང་གཅིག་ལ་སྙིང་རྗེ་སྐོར་ལ་བསླབ་པ། སྙིང་རྗེ་སྐོར་ལ། དེ་མིན་སི་ཀུལ་ལ་སྙིང་རྗེ་སྐོར་ལ་གཏིང་བསླབ་ཀ་མེད་ན། ང་ཁོ་རང་ཚང་མ་ཉེ་ཆར་རང་ཚང་མ་མང་པོ་ཞིག་ལ་སློབ་སྦྱོང་ལ་འགྲོ་ཡོད་འགྲོ། སི་ཀུལ་ལ་བསླབ་ཀྱི་འདུག་བ། བསླབ་མི་འདུག་བ། ཡོད་མ་རེད་ས་ནི། ཡ་དབྱིན་ཇིའི་སློབ་སྦྱོང་བསླབ་ཀྱི་རེད། ཡ་བོད་ཡིག་ཅིག་བསླབ་ཀྱི་རེད། ཡ་ཧིན་དི་ཅིག་བསླབ་ཀྱི་རེད། སྙིང་རྗེ་སྐོར་ལ་བསླབ་ཀྱི་ཟེར་སུ་འདུག་ཡོད་མ་རེད་ས་ནི། ད་སྙིང་རྗེ་སྐོར་དེ་སྙིང་རྗེ་མེད་ན་དེ་ནི་ང་ཚོ་སེམས་པ་སྐྱིད་པོ་ཡོང་མི་ཆོག་ཐག་ཆོད་རེད། ང་ཚོ་སེམས་པ་སྐྱིད་པོ་ཐམས་ཅད་དགོས་ཀྱི་ཡོད་རེད་བ། མི་ཚེ་བདེ་བ་ཅིག་དགོས་ཀྱི་ཡོད་རེད་བ། བདེ་བ་དགོས་ལ་མི་ལ་བསོད་ནམས་དགོས་ཀྱི་རེད། རྒྱུ་ཆེན་པོ་ཡོང་ལ་བསོད་ནམས་དགོས་ཀྱི་རེད། བསོད་ནམས་མེད་ན་རྒྱུ་ཡང་ཡོང་གི་མ་རེད། སེམས་པའང་སྐྱིད་པོ་ཡོང་གི་མ་རེད། དེ་ཡོང་བར་བྱེད་ལ་རྒྱུ་བསོད་ནམས་ཀྱི་ཚོགས། འབྲས་བུ་ཡེ་ཤེས་ཀྱི་ཚོགས། ཚོགས་གཉིས་ཟུང་དུ་འཇུག་ནས་ཨེ་ནི་ཁོ་རང་པ་སངས་རྒྱས་གོ་འཕང་འགྲོ་གི་རེད་མ་གཏོགས། ཚོགས་ག་གེ་མ་བསགས་མཁན་སྡིག་པ་ཤ་སྟག་བྱེད་མཁན་ཅིག་སྐྱིད་པོ་ཡོང་ཐབས་རྩ་ནས་མེད། གལ་ཏེ་རྐུ་མ་ཇག་པ་བརྒྱབ་ནས་ནོར་ལོངས་སྤྱོད་མང་པོ་ཅིག་གིས་རྐུ་བ་ཡིན་ན་གནས་སྐབས་ཙམ་ཞིག་ཅིག་ད་ཁོ་རང་ནོར་ལོངས་སྤྱོད་མཐོང་ཡས་མ་གཏོགས་དེ་གི་སྐྱིད་པོ་ནི་རྩ་ནས་མེད་རེད། ཇག་པ་ཁོ་རང་ཕ་རྗེས་མ་དཔེ་ཡག་པོ་ཆགས་སོང་ཟེར་གི་སྐུ་རྩ་ནས་གོ་ཡས་མེད་རེད། གནས་སྐབས་ཙམ་ཞིག་ཁོ་རང་ཕ་རྒྱུ་ཆེན་པོ་ཡོད་ན་མཇུག་གུ་དེ་ལ་སྡུག་ག་ཅིག་མ་གཏོགས་རྩ་བ་ནས་ཡོང་ཐབས་མེད་རེད། དེ་ཁྱེད་རང་ཚོ་ཐམས་ཅད་མིག་གིས་མཐོང་མཐོང་རེད། རེད་པ། ཁོ་རང་ཕ་ང་རང་ཚོ་རྣམ་ཅོག་ཐོས་ནའང་རེད། མིག་གིས་ལྟ་ནའང་རེད། སྤྱི་ཚོགས་ཀྱི་ནང་ལ་ ཁོ་རང་པ་རྐུ་མ་རྐུ་ནས་ཡག་པོ་འགྱུར་རེ་ཅིག་དང་། ཇག་པ་རྒྱུག་ནས་ཡག་པོ་འགྱུར་རེ་ཅིག་དང་། ཨེ་ནི་ཁོ་རང་པ་ཕྲག་དོག་དང་ཞེ་སྡང་དང་དེ་འདྲས་བྱས་ནས་སྐྱིད་པོ་ཡོང་བ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཁོ་རང་པ་གསུང་དགོས་རྒྱུ་མཚན་མི་འདུག་དེ་ནི་ཁོ་རང་པ་དེ་འདྲས་ཡིན་ན་ང་ཚོ་ཐམས་ཅད་ཕྲག་དོག་དང་ཞེ་སྡང་དང་དེ་འདྲས་ང་ཚོ་ཁེ་ཐག་ཆོད་ཡོད་རེད། སྐྱེ་བ་སྔོན་མའི་ལས་ངན་གྱི་དབང་གིས་ཁོ་རང་པ་ཚེ་རབས་མང་པོ་ནས་ཁོ་རང་སྡིག་པ་བསགས་དེ་གིས་ཁོ་རང་པ་རྒྱུ་རང་བཞིན་གྱིས་ཡོད་རེད། ང་ཚོ་ཐམས་ཅད་ལ། ད་དེ་ཐམས་ཅད་མེད་པ་བཟོ་ཡས་ལ་དེ་ནི་ཁོ་རང་པ་བླ་མ་གིས་གསུང་བའི་བཀའ་སློབ་དེ་ཉན། རང་གི་ཆོས་ལས་རྒྱུ་འབྲས་བརྩིས། ཨེ་ནི་སྙིང་རྗེའི་སྐོར་ལ་སྒོམ་རྒྱབ། སྙིང་རྗེའི་སྐོར་ལ་བསམ་བློ་བཏང་། ཨེ་ནི་ཁོ་རང་དངོས་གནས་མི་ཚེ་ཚེ་འདི་ལ་དོན་དང་ལྡན་པ། བར་དོ་ཨེ་ནི་ཁོ་རང་སྡུག་བསྔལ་མེད་པ། ཚེ་ཕྱི་མ་ཨེ་ནི་ཁོ་རང་པ་དག་པའི་ཞིང་བདེ་བ་ཅན་གྱི་ཞིང་ཡ་ཟངས་མདོག་དཔལ་གྱི་རི་བོ། འོ་ད་ཁོ་རང་པ་འོ་དེ་འདྲས་ཟེར་ནི་གོང་ནས་གོང་དུ་མཐར་ཁམས་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་གྲོལ་འགྲོ་གི་རེད། དེ་སོང་པ་ད་དེ་འདྲས་འདུག་ཡ། ད་དེ་ཐམས་ཅད་རྒན་གཞོན་ཐམས་ཅད་ཐུགས་ལ་འབར་ཟ། དེ་ནི་གཉིས་པ་དེ་ད་ལྷག་པར་དུ་ང་ད་སྙིང་དེ་ཡོང་དུས་དེ་ནི་ད་ང་ཚོ་གླེ་ལ་ད་བོད་པའི་གཞིས་ཆགས་ཐམས་ཅད་ནང་ནས་བརྒྱ་ཤོག་12་དེ་དཀའ་ལས་ཁག་ཡོད་རེད། ག་རེ་ཡིན་ཟེར་དུས་བརྒྱ་ཤོག་12་དེ་ཕྱིས་སུ་ཆགས་པ་རེད། བརྒྱ་ཤོག་གཞན་དག་ཐམས་ཅད་སྔོན་ལ་ཆགས་ཡོད་རེད། དེ་ནི་བརྒྱ་ཤོག་12་ཕྱིས་སུ་ཆགས་ཡོང་དུས་འདི་ནང་ལ་ད་ཁོ་རང་ལས་ཀ་མང་པོ་ཅིག་དམག་མིའི་ནང་ལ་ཕྱིན། དེ་ནི་ད་ཁོ་རང་དེ་ཚོ་ཕོགས་རག་གི་ཡོད་རེད། ཡག་པོ་རེད། དེ་མིན་པ་རང་བཞིན་གྱིས་ད་དེང་སང་དུས་རབས་21་པ་སླེབས་དུས་ཤེས་ཡོན་ཡོན་ཏན་ཅིག་དགོས་ཀྱི་འདུག་བ། སྤུ་གུ་ལ་ཤེས་ཡོན་ཡོན་ཏན་ཅིག་མེད་ན་རྗེས་མ་ཁོ་རང་པ་སྐྱིད་སྡུག་དང་ཨེ་ནི་སྤྱི་ཚོགས་ཀྱི་ནང་ལ་ཕར་ཡག་པོ་ཅིག་གོ་གནས་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་རང་པ་ད་དེ་ལ་ཁོ་རང་པ་ད་རྒྱུ་ཡོད་པ་ཐམས་ཅད་འགྲིག་གི་རེད། རྒྱུ་མེད་པ་དེ་ཚོ་སྤུ་གུ་སློབ་སྦྱོང་བཏང་ཡས་མེད་པ་དང་ཨེ་ནི་ཁོ་ཚོ་དཀའ་ངལ་ཆེན་པོ་ཡོད་དུས་ཨེ་ནི་ང་རང་ཕྱོགས་ནས་བསམ་བློ་ཞིག་བཏང་ཡིན། ད་དེ་ལ་ཁོ་རང་པ་མ་རྩ་ཅིག་བཞག་ན་མ་འོངས་པ་གི་ཨེ་ནི་སྤུ་གུ་སྐྱོ་པོ་དེ་ཚོ་སློབ་གྲྭ་རེད། ཀོ་ལེཇ་རེད། ཡུ་ནི་ཝར་སི་ཊི་རེད། དེ་ཐམས་ཅད་ལ་འགྲོ་ཡས་ལ་ཨེ་ནི་ཁོ་རང་པ་མ་རྩ་ཞིག་བཞག་ན་མ་རྩ་དེ་ནི་སྐྱེད་ཀ་ག་རེ་ཡོང་བ་ཐོག་ནས་ཨེ་ནི་ཁོ་ཚོ་ལ་རོགས་རམ་དེ་ཀེམ་རང་ཁྱེད་རང་ཚོ་ད་དེ་ལ་འགོ་པ་དང་མེམ་བར་དང་ད་དེ་ལ་བརྒྱ་དཔོན་དང་ཐམས་ཅད་ཞུ་བ་རེད། ཁྱེད་རང་ཚོ་ཚོགས་པ་བྱས་ནས་ཨེ་ནི་དེ་གི་ཁོ་རང་རོགས་རམ་བྱེད་ཐུབ་པ་ཡིན་ན་བརྒྱ་ཤོག་12་ཀྱི་སྤུ་གུ་ཐམས་ཅད་ལ་ཨེ་ནི་དཔེ་ཡག་པོ་ཡོང་ས་རེད་བསམ་ནས་ཨེ་ནི་ང་རང་ཕྱོགས་ནས་སྒོར་མོ་འབུམ་10་ཅིག་ཕུལ་གྱི་ཡོད། ཁོ་རང་པ་དེའི་ཁོ་རང་པ་ཨེ་ནི་ཁ་སང་ངས་བསྐུར་ཚར་རེད། པེ་ཤག་ཉེ་ཆར་ཕར་ནས་བཏང་ཚར་རེད། ད་བེང་གི་ནང་ལ་འདི་འདྲ་ཁ་ཤས་ཅིག་ཡང་ཅིག་བསྒྱུར་ཡས་ལ་སོགས་པ་ཅིག་བསྒྱུར་འདུག་ཟེར། གང་ཅི་མ་ཅི་པེ་ཤག་འབྱོར་ཚར་ཡོད་རེད། དེ་ལ་ཁོ་རང་ཁོ་ཚོའི་མི་གསུམ་གྱི་མིང་གི་ཐོག་ལ་འབྱོར་ཚར་ཡོད་རེད། ད་དེའི་པེ་ཤག་དེ་ག་རེ་བྱས་རེད་ཟེར་ན་པེ་ཤག་དེ་མ་རྩ་ལ་བཙུགས། མ་རྩ་དེ་གི་སྐྱེད་ཀ་ག་རེ་ཡོང་བ་དེ་ཨེ་ནི་ཁོ་རང་ཕར་སྤུ་གུ་སློབ་སྦྱོང་མ་འོངས་པ་གི་སྤུ་གུ་སློབ་གྲྭ་འགྲོ་ཡས། ཀོ་ལེཇ་ལ་འགྲོ་ཡས། ཡུ་ནི་ཝར་སི་ཊི་འགྲོ་ཡས། དེ་ཚོ་ཐམས་ཅད་ཀྱི་ཁོ་རང་ཕར་ཨེ་ནི་དཀའ་ངལ་ཁོ་རང་ཕར་དེ་སྒོར་མོ་ཁྲི་1་སྤྲད་དགོས་དགོས་ན་ག་འདྲ་ཅིག་སྤྲད་དགོས་དགོས་ན་དེ་དེ་ནི་ཡང་རྒན་པ་དེ་ནི་ན་ན་ཚ་ཚ་ཡོད་མཁན་ཨེ་ནི་ཁོ་རང་ཕར་སྨན་བཅོས་ལ་སོགས་པ་དེ་འདྲ་དགོས་དགོས་ན་དེ་ཚོ་ལའང་ཕན་པ་འོ་དེ་འདྲ་ཅིག་ངས་ཕུལ་ཡོད། ཨེ་ནི་ང་རང་ཁོ་རང་ད་དགའ་པོ་བྱས་ནས་ཕུལ་ཡོད། ཁོ་རང་ད་དགའ་པོ་བྱས་ནས་ཕུལ་ཡོད། ཨེ་ནི་དེ་འདྲ་བྱས་ཨེ་ནི་ཁྱེད་རང་ཚོ་རྣམ་པ་ཚོ་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ཚར་བའི་རྗེས་ལ་དམ་ཚིག་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྲུང་དགོས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་བཀའ་ཆོས་མང་པོ་ཅིག་རག་ཚར་རེད། དེ་ལ་སོགས་པ་བླ་མ་སུ་ཞིག་སྐུ་མདུན་བཀའ་ཆོས་རག་ཡོད་ན་ཡང་དམ་ཚིག་སྲུང་དགོས་ཀྱི་ཡོད་རེད། དེ་དུས་ཁོ་རང་གཞན་དག་དམ་ཚིག་མང་པོ་སྲུང་མ་ཐུབ་ན་ཁོ་རང་པ་བླ་མ་སུ་ཡིན་ན་ལོག་ལྟ་སྐུར་འདེབས་མ་བྱེད། དེ་ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་ད་ཁོ་རང་པ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ལ་བརྟེན་ནས་དེ་རིང་ཁོ་རང་པ་བོད་པའི་གཞིས་ཆགས་ཐམས་ཅད་ཁོ་རང་མི་ཐམས་ཅད་ཟ་ཆོག་ཆོག་འཐུང་ཆོག་ཆོག་སྤུ་གུ་སློབ་གྲྭར་འགྲོ་ཆོག་ཐམས་ཅད་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རེད། དེ་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཡིན་གཅིག་མིན་གཅིག་བརྩི་དགོས་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་མ་བརྩིས་ན་ཨེ་ནི་ཁོ་རང་པ་བསམ་བློ་ག་གི་ཐོག་ནས་བཏང་ན་ཡག་པོ་རྩ་ནས་མི་འདུག་ལས་རྒྱུ་འབྲས་ཐོག་ནས་འགྲོ་གི་མི་འདུག་ཚེ་འདི་གི་ཚེ་འདི་ཕྱི་བར་དོ་ག་འདྲ་ཅིག་ཡིན་ན་ཡང་ང་རང་ཚོ་ཁོ་རང་པ་བཀའ་དྲིན་དེ་དྲན་པ་བཀའ་དྲིན་གནང་བ་དེ་ལ་བཀའ་དྲིན་རེད་དེ་དྲན་པ་བྱེད་དགོས་རེད། དེ་ཡིན་དུས་ཐམས་ཅད་ཁོ་རང་པ་ང་ཚོ་ད་བརྒྱ་ཤོག་12་ཐམས་ཅད་དད་པ་ཡོད་རེད། ཁྱེད་རྣམ་པ་ཚོ་དད་པ་ཡོད་རེད། ངས་ཧ་གོ་གི་འདུག་ཡིན་ན་ཡང་མ་འོངས་པའི་སྤུ་གུ་ཐམས་ཅད་ལའང་ཨེ་ནི་ཁོ་རང་པ་ད་ང་ཚོ་བླ་མའི་བཀའ་བརྩི། དེ་ནས་ལྷག་པར་དུ་ད་ཁོ་རང་སྔས་མ་ཡིན་ན་ཚུ་རུག་གསུམ་སྐྱེས་དང་ཁ་རག་བར་སྐྱོར་དེ་ཚོ་ནས་དེ་ཤུགས་ལྡན་བསྟེན་དགོས་པ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་ད་ཧ་ལམ་སུའང་བསྟེན་གྱི་ཡོད་ཀྱི་མ་རེད། གལ་ཏེ་བསྟེན་ན་ནི་ཡག་པོའང་ཡོད་པ་མ་རེད། དེ་ཚོ་ཁོ་རང་པ་བཀའ་སློབ་དེ་ཡིན་གཅིག་མིན་གཅིག་སེམས་ལ་ཁུར་ནས་དེ་ཚོ་བྱེད་དགོས་རེད། དེ་ནི་དེའི་ནང་ནས་དེ་ནི་གུ་རུ་རིན་པོ་ཆེ་གསོལ་བ་བཏབ། དེ་ནས་རྗེ་བཙུན་སྒྲོལ་མ་གསོལ་བ་བཏབ། དེ་ནས་སྤུ་གུ་དེ་ཚོ་ཕར་སློབ་སྦྱོང་ཡིན་གཅིག་མིན་གཅིག་བཏང་དགོས་རེད། སློབ་སྦྱོང་ཞོར་ལ་བྱམས་སྙིང་རྗེའི་སྐོར་དང་ཨེ་ནི་ཁོ་རང་ལས་རྒྱུ་འབྲས་སྐོར་དེ་ ཡིན་གཅིག་མིན་གཅིག་ལབ་དགོས་ཀྱི་རེད། ཧ་གོ་སོང་བ་ལ། འོ་ད་དེ་ཞུ་ཡིན་ཞེ་ན་ང་ཞུ་ཡས་མེད། ཨ་ནི་དེ་རིང་ཐམས་ཅད་འཛོམས་ནས་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།